དེ་གནད་དོན་དེའི་ཐོག་དབྱེ་ཞིབ་པ་ཁག་ཅིག་གིས་གསུང་སྟངས་བྱས་ན། ཨ་རིའི་ངོས་ནས་འཇར་པན་ལ་རོགས་རམ་བྱེད་རྒྱུའི་རྒྱུ་མཚན་ཕྱོགས་གཅིག་ནི་ཨ་རིས་སོ་སོའི་ཁེ་ཕན་ལ་ལྟ་གི་ཡོད་ཅེས་བཤད་ཀྱི་ཡོད་པ། དེའི་དོན་ནི་འཇར་པན་ནི་ཨ་རིའི་གཞུང་གི་བུ་ལོན་ཉོ་མཁན་ཆེ་ཤོས་གྲས་སུ་ཡིན་པ་དང་། གལ་ཏེ་འཇར་པན། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་BBC་གསར་ཁང་ནས་ཉེ་ཆར་ཨ་རི་དང་འཇར་པན་ལྷན་གྱིས་མཉམ་ལས་བྱས་ཏེ་འཇར་པན་གྱི་སྒོར་མོ་མ་རྩ་ཆག་བཞིན་ཡོད་པས། དེའི་ཐོག་ལ་རྒྱལ་ཁབ་གཉིས་བར་མཉམ་ལས་བྱས་ཏེ་འཇར་པན་གྱིས་ཁོང་ཚོའི་དངུལ་གྱི་རིན་ཐང་དེ་སླར་གསོ་བྱེད་རྒྱུའི་མཉམ་ལས་ཤིག་བྱེད་རྒྱུ་ཡིན་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་དེའི་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་རིང་2026་ཟླ་བ་8་པའི་ཚེས་3་གཟའ་ཟླ་བའི་ཉིན་མོ་དེར་BBC་གསར་ཁང་ནས་གནས་ཚུལ་སྤེལ་བར། ཁ་སང་བདུན་ཕྲག་ནང་དུ་ཨ་རི་དང་འཇར་པན་པའི་ལྷན་གྱིས་འཇར་པན་གྱི་སྒོར་མོའི་རིན་ཐང་སྲུང་སྐྱོབ་ཆེད་ཕྱག་ལས་གནང་ཡོད་པའི་གནས་སྟངས་ཤིག་ཐོན་འདུག་པས། དེ་ནི་འཇར་པན་གྱི་སྒོར་མོ་ཡེན་ཟེར་བ་དེ་ཡི་རིན་ཐང་ལོ་40འི་ལོ་རྒྱུས་ནང་གི་དམའ་ཤོས་ཤིག་ཏུ་སླེབས་པས། དེའི་རྗེས་སུ་ཁ་སང་བདུན་ཕྲག་དེའི་ནང་འཇར་པན་དང་ཨ་རི་གཞུང་གིས་ཁོང་ཚོས་མཉམ་ལས་ཐོག་ཡེན་དངུལ་ལོར་དེ་རིན་ཐང་ཡར་བཀྱགས་པའི་གནས་སྟངས་བྱུང་ཡོད་པ། དེ་ནི་རྒྱལ་ཁབ་གཉིས་ཀས་ཡེན་གྱི་སྒོར་མོ་ཉོས་ཏེ་ཨ་རིའི་ཌོ་ལར་བཙོང་བ་དེ་འདྲ་བྱས་པར་བརྟེན། ཡེན་གྱི་དགོས་མཁོ་མང་དུ་ཕྱིན་པ། ཨ་རིའི་ཌོ་ལར་མ་རྩ་ཁྲོམ་རའི་ནང་དུ་ཉུང་དུ་ཕྱིན་པ། དེ་ལ་བརྟེན་ཡེན་གྱི་རིན་ཐང་མར་ཆག་འགྲོ་རྒྱུ་དེ་ལ་འགོག་ཐབས་བྱེད་ཐུབ་ཀྱི་ཡོད་པ། བྱ་སྤྱོད་དེ་འདྲ་ཞིག་སྤེལ་ཏེ་སྒོར་མོའི་རིན་ཐང་སྲུང་སྐྱོབ་བྱེད་རྒྱུ་དེ་ཡི་བྱ་སྤྱོད་དེ་ལ་ཁོང་ཚོས་དབྱིན་སྐད་ཐོག་interventions་ཅེས་ཞུ་གི་ཡོད་པ་དང་། དེ་ནི་སྔར་འཇར་པན་ལུང་པའི་ནང་དུ་tsunami disaster་ཡང་ན་ས་ཡོམ་དང་ཆུ་ལོག་གཉིས་ལྷན་དུ་བརྒྱབ་པའི་2011་ལོར་དཀའ་ངལ་འཕྲད་པའི་དེའི་དུས་སུ་ཁོང་ཚོས་ཡེན་གྱི་རིན་ཐང་སྲུང་སྐྱོབ་བྱེད་རྒྱུའི་ཐོག་དེ་འདྲའི་གནས་སྟངས་ཀྱི་བྱ་སྤྱོད་ཞིག་སྤེལ་ཡོད་པ་དང་། དེའི་རྗེས་སུ་དེ་འདྲ་བྱུང་མེད་ཡིན་པ། འཇར་པན་གྱི་དངུལ་ལོར་ཡེན་གྱི་རིན་ཐང་མར་ཟག་པའི་རྒྱུ་མཚན་གཙོ་བོ་དེ་ནི་མ་རྩ་འཛུགས་མཁན་ཚོས་ཡེན་སྒོར་མོའི་ཐོག་དངུལ་གསོག་འཇོག་བྱས་པ་ཡིན་ན། ཁོང་ཚོས་དེའི་ཐོག་འཛའ་1%་ལས་མ་གཏོགས་རག་གི་མེད་པ་དང་། དེ་མཉམ་དུ་ཨ་རིའི་ཌོ་ལར་དངུལ་ལོར་ཐོག་གསོག་འཇོག་བྱས་པ་ཡིན་ན། དངུལ་ཡང་ན་སྒོར་མོ་གཡར་བ་དེ་ལ་འཛའ་3་དང་ཕྱེད་ཀ་དང་ཡང་ན་3.75་བརྒྱ་ཆ་དེ་འདྲ་ཞིག་རག་གི་ཡོད་པ་དང་། གལ་ཏེ་རྒྱལ་ཁབ་ཞིག་གིས་ཁོང་ཚོས་དངུལ་ལོར་ཐོག་གསོག་འཇོག་བྱས་པའི་མ་རྩ་དེ་ལ་འཛའ་ཉུང་ཉུང་མ་གཏོགས་མ་རག་ན། ཁོང་ཚོས་སོ་སོའི་རྒྱུ་ནོར་དངུལ་ལོར་དེའི་ནང་བཞག་གི་མེད་པ་ཡིན་པ་དང་། དེ་ལ་བརྟེན་འཇར་པན་གྱི་དངུལ་ལོར་ཡེན་མི་མང་པོས་ཉར་རྒྱུ་དགའ་མོས་བྱེད་ཀྱི་མེད་པར་བརྟེན། ཁོང་ཚོས་དངུལ་ལོར་གྱི་རིན་ཐང་དེ་མར་ཟག་གི་ཡོད་པ་དང་། དུས་མཉམ་དུ་འཇར་པན་ནང་དུ་མི་རྒན་འཁོགས་མང་པོ་དང་ལས་ཀ་བྱེད་མཁན་གྱི་གཞོན་ནུ་ཉུང་ཉུང་ཡོད་པར་བརྟེན། རྒྱལ་ཁབ་ནང་དུ་དངུལ་བཟོ་མཁན་གྱི་མི་འབོར་དེ་ཉུང་ཉུང་ཡོད་པ་དང་། ད་དུང་དེའི་ཐོག་འཇར་པན་ལ་ཁོང་ཚོས་ནུས་ཤུགས་ཡང་ན་ཨེ་ནར་ཇི་མང་ཆེ་བར་རྒྱལ་ཁབ་གཞན་ནས་དབོར་འདྲེན་བྱེད་ཀྱི་ཡོད་པར་བརྟེན། ཁོང་ཚོས་དངུལ་ལོར་དེ་ཡི་རིན་ཐང་མར་ཟག་གི་ཡོད་ཡིན་པ་རེད། དེའི་ཕྱིར་འཇར་པན་གཞུང་གི་ངོས་ནས་ཨ་རིའི་ཌོ་ལར་བི་ལིན་59་ཙམ་འགྲོ་སོང་བཏང་ཡོད་པ་དང་། ད་དུང་ཨ་རི་གཞུང་གི་ངོས་ནས་བི་ལིན་5་ནས་10་བར་འགྲོ་སོང་བཏང་སྟེ། འཇར་པན་གྱི་དངུལ་ལོར་ཡེན་ཟེར་བ་དེ་ཡི་མར་འབོར་ཆེན་ཆག་མི་དགོས་པའི་གནས་སྟངས་བཟོས་དང་བཟོ་མུས་སྒང་ཡིན་པ། ད་དུང་རྒྱལ་ཁབ་གཉིས་ཀའི་གཞུང་འབྲེལ་མི་སྣ་ཚོས་གསུང་སྟངས་བྱས་ན། ཁོང་ཚོས་ཡེན་གྱི་རིན་ཐང་མར་མ་ཆག་པའི་ཆེད་དུ་གཞུང་གི་ངོས་ནས་བྱ་སྤྱོད་དེ་དག་མུ་མཐུད་སྤེལ་གྱི་ཡིན་ཅེས་གསུང་གི་ཡོད་པ་དང་། དེ་གནད་དོན་དེའི་ཐོག་དབྱེ་ཞིབ་པ་ཁག་ཅིག་གིས་གསུང་སྟངས་བྱས་ན། ཨ་རིའི་ངོས་ནས་འཇར་པན་ལ་རོགས་རམ་བྱེད་རྒྱུའི་རྒྱུ་མཚན་ཕྱོགས་གཅིག་ནི་ཨ་རིས་སོ་སོའི་ཁེ་ཕན་ལ་ལྟ་གི་ཡོད་ཅེས་བཤད་ཀྱི་ཡོད་པ། དེའི་དོན་ནི་འཇར་པན་ནི་ཨ་རིའི་གཞུང་གི་བུ་ལོན་ཉོ་མཁན་ ཆེ་ཤོས་གྲས་སུ་ཡིན་པ་དང་། གལ་ཏེ་འཇར་པན་གྱི་དངུལ་ལོར་གྱི་རིན་ཐང་འབོར་ཆེན་མར་འཛག་པ་ཡིན་ན། ཨ་རིའི་བུ་ལོན་ཉོ་མཁན་གྱི་ཚོང་ཟོག་ཡང་ན་ཁ་སི་ཊོ་མར་ཞིག་ཉུང་དུ་འགྲོ་གི་ཡོད་པ་དང་། གལ་ཏེ་འཇར་པན་གྱི་དངུལ་ལོར་གྱི་རིན་ཐང་དཀའ་ངལ་མེད་པའི་ཐོག་བཞག་ཐུབ་པ་ཡིན་ན། ཨ་རིའི་བུ་ལོན་རྒྱུ་དེ་ལ་འཛའ་ཉུང་ཉུང་ཐོག་གནས་ཐུབ་ཀྱི་ཡོད་པས། དེ་ལ་བརྟེན་འཇར་པན་གྱིས་ཨ་རིའི་བུ་ལོན་མུ་མཐུད་ཉོ་རྒྱུའི་ཆེད་དུ། ཨ་རིའི་ངོས་ནས་འཇར་པན་གྱི་དངུལ་ལོར་གྱི་རིན་ཐང་མར་ལྷུང་མ་བཅུག་པའི་ཆེད་རོགས་རམ་བྱེད་ཀྱི་ཡོད་པའི་གནས་སྟངས་ཤིག་ཡིན་པ། བཅས་ཀྱིས་དེ་རིང་གི་བི་བི་སི་གསར་འགོད་དེ་ཡི་སྙིང་བསྡུས་དེ་ཞུས་ཟིན་པ་ཡིན། དེ་ནས་ལས་རིམ་དེ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་ནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།